ཡ་སློབ་ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དུས་ཚོད་རིང་པོ་ཅིག་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་འབྲེལ་བ་བྱས་མ་བྱུང་། ཨ་ནི་ཡ་དེ་རིང་བདེན་བཞི་གི་སློབ་ཚན་ནས་འགོ་ནས་མར་ཅིག་ཞུ་ཐུབ་ན་བསམ་སོང་། ཨ་ནི་ག་ལེ་ག་ལེ་བྱས་ནས་མར་བདེན་བཞི་གི་སློབ་ཚན་དེ་དེ་རིང་ཏོག་ཙམ་ཞིག་ཞུས། སང་ཉིན་བྱས་ཏོག་ཙམ་བྱས་ནས་བང་བསྒྲིགས་ནས་ཞུས་བྱས། ཨ་ནི་ད་ཚར་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡིན། འདིའི་རྗེས་ལ་ཨ་ནི་ང་ཚོ་རྟེན་འབྲེལ་གྱི་སྐོར་ལ་སློབ་ཚན་ཅིག་ཞུ་ཡས་ཡིན། ཨ་ནི་ང་ཚོ་འདིའི་སྔོན་ལ་བྱང་ཆུབ་ཀྱི་སེམས་བྱས། ཨ་ནི་འདིའི་སྔོན་ལ་ལས་འབྲས་བྱས། ད་དེ་ཚོ་ཆ་ཚང་ཅིག་ཞུས་ཟིན་པ་རེད། ད་དེ་རིང་འདི་ནས་མར་བདེན་བཞིའི་སྐོར་ལ་མར་ཞུ་ཡས་ཡིན། འོ་དེ་བྱས་ད་བདེན་བཞི། ད་བདེན་པ་བཞི་ཟེར་དེ་མར་ཞུས་པ་ཡིན་ན། ད་དེ་རིང་ང་ཚོ་བདེན་བཞི་དང་པོ་བདེན་བཞི་གི་སྒྲ་དོན་ལ་མར་ཞུས་རྗེས། ཨ་ནི་བདེན་བཞི་ཟེར་དེ་གྲངས་བདེན་པ་དེ་ལ་བཞི་གྲངས་ངེས་སྟངས་ག་འདྲ་རེད་དེ་ཞུས་རྗེས། དེ་ནས་གོ་རིམ་དེ་ཞུས་རྗེས། བདེན་པ་བཞིའི་གོ་རིམ་དེ་ག་འདྲ་ག་འདྲ་ཡོད་རེད་པས་ཟེར་དེ་ཞུས་རྗེས། དེ་ནས་བདེན་བཞི་སོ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 འི་གི་ད་གོ་དོན་ཟེར་ན་ངོ་བོ་དེ་ག་རེ་ག་རེ་ཡིན་མིན་དེ་ཞུས་རྗེས། དེ་ནས་བདེན་བཞི་དེ་ལ་བདེན་པ་བཞི་སོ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 ་ལ་ཁྱད་ཆོས་ཟེར་བ་རེད། ཁོ་རང་ལ་རྣམ་པ་མི་འདྲ་བ་བཞི་བཞི་བཞི་ཡོད་རེད། ད་16་ཡོད་རེད། བདེན་བཞི་མི་རྟག་སོགས་16། འོ་འདི་ག་རེ་ཡིན་མིན་དེ་ད་ཨ་ནི་འགྲེལ་བཤད་བཟོ་འདྲ་ཅིག་རོབ་ཙམ་ཅིག་ཞུ་ཡས་ཡིན། ད་འདུག་སེ་བྱས་ནས་ང་ཚོ་བདེན་བཞིའི་སྐོར་ལ་ཡ་ངོ་སྤྲོད་དང་པོ་བདེན་བཞི་གི་སྒྲ་དོན། དེ་ནས་གྲངས་ངེས། དེ་ནས་གོ་རིམ། དེ་ནས་སོ་སོའི་ངོ་བོ་རྣམ་པ་ཟེར་འདུག་སེ་བྱས་ནས་ཞུ་ཡས་ཡིན། འདུག་སེ་བྱས་ནས་ད་བདེན་བཞི་གི་སློབ་ཚན་འདྲ་བོ་ཆ་ཚང་ཞིག་དེའི་ནང་ལ་ཡ་བསྡུས་བྱས་ཨ་ནི་ཞུ་ཡས་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ད་བདེན་བཞི་སངས་རྒྱས་བཅོམ་ལྡན་འདས་ཨ་ནི་དགུང་ལོ་35་ལ་ཡ་ཨ་ནི་ཕེབས་དུས་ཙམ་པ་ལ་ཡ་ཨ་ནི་ས་ག་ཟླ་བའི་ཚེས་པ་15་ལ་ཡ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། དེ་ནས་ཨ་ནི་ཞག་49་རིང་ལ་ཡ་བདུན་ཕྲག་བདུན་གྱི་རིང་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་ཡང་ཨ་ནི་མ་གསུངས་པ་རེད་ཅེས་གསུངས་ཀྱི་ཡོད་རེད། ད་འདི་སངས་རྒྱས་ཀྱིས་མ་གསུང་དགོས་པའི་ད་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཅིག་སངས་རྒྱས་ཀྱིས་ནི་ཁོ་རང་གི་རྒྱུད་ལ་ཡ་རྟོགས་པ་ག་འདྲ་རེ་ཞིག་འཁྲུངས་ཡོད་ན། ཡོན་ཏན་ག་འདྲ་རེ་ཞིག་སྐྱེས་ཡོད་ན་ཡང་། ཡོན་ཏན་ག་འདྲ་རེ་ཞིག་འཁྲུངས་ཡོད་པ་ཡིན་ན། དེ་ཨ་ནི་མར་མི་ལ་མར་ཅིག་འགྲེལ་བཤད་རྒྱག་ག་འགྲོ་ན། སྐབས་དེ་དུས་ཀྱི་ད་གདུལ་བྱ་དེ་ཚོ་ལམ་སང་ཤེས་དཀའ་བ་དང་། ད་དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་མང་བ་དང་ཤེས་དཀའ་བ་དང་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ཅིག་གོ་རྟོགས་དེ་ག་དེ་ཡག་པོ་ཡོང་གི་མེད་པ་དང་། ཨ་ནི་ཅིག་གོ་བ་ལོག་པ་ཆགས་ཡས་ཀྱི་ད་ག་ལབ་དགོས་རེད། གནས་སྟངས་འདྲ་བོ་ཅིག་དང་གོ་སྐབས་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱིས་སྐབས་དེ་དུས་ཨ་ནི་ལམ་སང་ཆོས་མ་གསུངས་པ་རེད། བྱས་ཙང་སངས་རྒྱས་རང་གི་ཞལ་ནས་ཨ་ནི། ཟབ་ཞིང་སྤྲོས་བྲལ་འོད་གསལ་དུ་མ་མཆིས། བདུད་རྩི་ལྟ་བུ་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། ཟེར་ནས་ཨ་ནི་སངས་རྒྱས་རང་གི་ཞལ་ནས་དེ་གསུངས་པ་རེད་ཞེས་གསུངས་འདུག་བྱས་ཙང་ད་སུ་ལ་བསྟན་ཀྱང་གོ་བར་ནུས་ཀྱི་མི་འདུག་སངས་རྒྱས་ཁོ་རང་གིས་ད་ཆོས་བཟང་པོ་ཅིག་སོ་སོའི་རྒྱུད་ལ་ཡ་ཨ་ནི་ཡོན་ཏན་དཔེ་གཏིང་ཟབ་པོ་ཅིག་རྙེད་ཡོད་པ་དེ། ད་མི་གཞན་དག་ལ་ཕར་བསྟན་ག་འགྲོ་ན་མི་གཞན་དག་གིས་གོ་ཐུབ་ཡ་ཅིག་རེད་མི་འདུག་བྱས་ཙང་ཨ་ནི་མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། གནས་སྐབས་ད་ག་ཡང་མ་གསུང་བ་བྱས། ཨ་ནི་ཤིང་ནགས་ནང་དུ་བཞུགས་ཀྱི་ཡིན་ཅེས་ནས་གསུངས་པ་རེད་བ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཅིག་སྤྱིར་བཏང་ནས་བྱང་ཆུབ་སེམས་དཔའ་མང་པོ་ཅིག་བྱས། འདིའི་ནང་ནས་དཀར་ཕྱོགས་ཀྱི་ལྷ་དེ་ཚོ་གིས་ད་སྟོང་ཕྲག་མང་པོ་གིས་ཨ་ནི་གསོལ་བ་བཏབ། དེའི་ནང་གཙོ་བོ་འདྲ་བོ་ཅིག་དཀར་ཕྱོགས་ཀྱི་ལྷ་ཨ་ནི་ལྷ་ཚངས་པ་དང་ཨ་ནི་བརྒྱ་བྱིན་གཉིས་ཀྱིས་ཨ་ནི་གསོལ་བ་བཏབ་པ་ཡིན་ཟེར་གསུང་གི་ཡོད་རེད། ད་ལྷ་ཚངས་པ་དང་ལྷ་བརྒྱ་བྱིན་གཉིས་ཀྱིས་ཨ་ནི་ག་སངས་རྒྱས་ལ་ཡ་གསེར་གྱི་འཁོར་ལོ་དང་ཨ་ནི་དུང་དཀར་གཡས་འཁྱིལ་ལ་སོགས་པ་ཡར་ཕུལ་བྱས། ཨ་ནི་རྟེན་འབྲེལ་གྱི་རྫས་དེ་འདྲ་ཡར་ཕུལ་བྱས། ཨ་ནི་སངས་རྒྱས་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཅེས་ཨ་ནི་གསུངས་བྱས། ཡར་གསོལ་བ་བཏབ། གསོལ་བ་བཏབ་པ་ནང་བཞིན་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་བབ་པ་ཅིག་གཟིགས། སྐབས་དེ་དུས་ཨ་ནི་ཅིག་འཛམ་བུ་གླིང་འདི་ཡི་སྒང་ལ་ད་གདུལ་བྱ་མང་སེམས་ཅན་མང་པོ་ཅིག་ཨ་ནི་ཅིག་རྒྱུད་ལ་ཉོན་མོངས་དུག་གསུམ་ཤུགས་ཆེན་པོ་ཡོད་པ་བྱས། ད་སྐབས་དེ་དུས་གནས་སྟངས་ལ་བབ་པའི་ཨ་ནི་ འཁོར་ལྔ་སྡེ་བཟང་པོ་དེ་ནི་སྤྱིར་བཏང་ནས་སངས་རྒྱས་དང་སྐྱེ་བ་སྔ་མ་ནས་ལས་འབྲེལ་ཤུགས་ཆེན་པོ་ཅིག་ཡོད་དེ་ལ། སྐབས་དེ་དུས་ཉོན་མོངས་ཤུགས་ཆུང་བ་དང་སངས་རྒྱས་ཀྱི་ཆོས་བསྟན་པ་ཡིན་ན་ལམ་སང་གོ་ཐུབ་ཡ་དང་གོ་སླ་བ་དང་། འདི་འདྲའི་གི་གནས་སྟངས་ཅིག་ཡོད་པ་ཡིན་ཙང་སངས་རྒྱས་ཀྱིས་ད་དུག་གསུམ་ཉོན་མོངས་དུག་གསུམ་ཤས་ཆུང་བ་དང་། ཨ་ནི་ཅིག་ག་ལ་བར་ད་ཅིག་འདུལ་སླ་བ། འདུལ་སླ་བའི་གདུལ་བྱ་ཅིག་ཡིན་པ་གཟིགས་བྱས་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཡུལ་ཝཱ་ར་ཎ་སི་ད་ཆོས་གསུང་ས་གི་ཡུལ་དང་ཡུལ་དེ་ག་བ་རེད་ཟེར་ན་ཡུལ་ཝཱ་ར་ཎ་སི་རེད། ད་ཨ་ནི་གནས་དེ་ག་བ་རེད་ཟེར་ན་དྲང་སྲོང་ལྷུང་བའི་གནས། ཡུལ་ཝཱ་ར་ཎ་སི་གི་ནང་ལོགས་ནས་ཨ་ནི་ཡུལ་ཝཱ་ར་ཎ་སི་གི་ཆ་ཤས་ཀྱི་གནས་ག་བ་རེད་ཟེར་ན་ཨ་ནི་དྲང་སྲོང་ལྷུང་བའི་ནགས་ཚལ་ཟེར་གསུངས་འདུག་ད་དྲང་སྲོང་ལྷུང་བའི་ནགས་ཚལ་ཟེར་དེ་རིང་སང་ཉིན་སཱར་ནཱཐ་ཟེར་གྱི་ཡོད་རེད་ད། སཱར་ནཱཐ་དེ་ནས་ཟེར་བ་ཝཱ་ར་ཎ་སི་དེ། ཝཱ་ར་ཎ་སི་ཟེར་ཐ་སྙད་དེ་སྔོན་མ་ནས་སངས་རྒྱས་ཞལ་བཞུགས་དུས་ནས་ཝཱ་ར་ཎ་སི་ལབ་ཀྱི་ཡོད་རེད། ད་ལྟ་ཡིན་ན་ཡང་ཝཱ་ར་ཎ་སི་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ནའི་བར་སྐབས་ཅིག་ལ་ནི་ཝཱ་ར་ཎ་སི་ལ་ཡང་མིང་མི་འདྲ་བ་དེ་འདྲ་མང་པོ་བྱུང་ཡོད་རེད། བ་ན་ར་སི་ཟེར་མིང་ཅིག་བཏགས་ཀྱི་རེད་དེ་རིང་སང་ཉིན། ཨ་ནི་ཝཱ་ར་ཎ་སི་ལ་ཡང་ཁ་ཤས་ཀྱིས་ཀ་ཤི་ཟེར་མིང་དེ་བཏགས་ཀྱི་འདུག་དེ་རིང་སང་ཉིན་རྒྱ་གར་ཀ་ཤི་ཟེར་མིང་དེ་བཏགས་ཀྱི་རེད་ད། བྱས་ཙང་ད་ཝཱ་ར་ཎ་སི་ལ་ནི་བ་ན་ར་སི་ཟེར་གྱི་རེད། ཨ་ནི་ཀ་ཤི་ཟེར་གྱི་རེད། ད་ཡིན་ནའི་ཝཱ་ར་ཎ་སི་ཟེར་མིང་དེ་ད་ལྟ་ཡིན་ནའི་བསྡད་བསྡད་ཡོད་རེད། ཡིན་ནའི་མང་པོ་ཅིག་གིས་བ་ན་ར་སི་ཟེར་མིང་དེ་བཏགས་ཀྱི་རེད། ཨ་ནི་ཁ་ཤས་ཀྱིས་ཀ་ཤི་ཟེར་མིང་དེ་འབོད་ཀྱི་རེད། བྱས་ཙང་ཡང་དེ་འཁྲུག་ཡའི་ཉེན་ཁ་ཡོད་རེད་བ། བྱས་ཙང་དོན་དག་འདི་ཝཱ་ར་ཎ་སི་རང་ཟེར་གྱི་ཡོད་རེད། འོ་འདི་འདྲ་རེད་ཞུ་ཡ་ཡིན། ད་འདི་བ་ན་ར་སི་ཟེར་དགོས་རྒྱུ་མཚན་ག་རེ། ཀ་ཤི་ཟེར་དགོས་རྒྱུ་མཚན་ག་རེ། ད་འདི་ངས་འགྲེལ་བཤད་འདི་ཞུ་གི་མེད། འོ་ད་ད་ལྟ་ཝཱ་ར་ཎ་སི་བྱས། ཝཱ་ར་ཎ་སི་གི་ཨ་ནི་ནང་ལོགས་ནས་ཨ་ནི་དེའི་ནང་གི་གནས་ཨ་ནི་དྲང་སྲོང་ལྷུང་བའི་ནགས་ཚལ་ཟེར། ད་འདི་སཱར་ནཱཐ་ཟེར་དེ་རེད་བ། འོ་ད་འདི་ཟེར་གྱི་ཡོད། ད་དྲང་སྲོང་ལྷུང་བའི་ནགས་ཚལ་ཟེར་སཱར་ནཱཐ་ཟེར་གོ་རེད་ཟེར་གསུངས་འདུག་འོ་འདི་ད་དུས་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་བདུན་ཕྲག་བདུན་གྱི་རྗེས་ལ་ཡང་ཨ་ནི་དྲུག་པ་ཚེས་བཞི། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དང་པོ་གསུང་ཡ་གི་ཆོས་འཁོར་དུས་ཆེན་འདི་ང་ཚོ་ནམ་རྒྱུན་དྲུག་པ་ཚེས་བཞི་ཟེར་ཏེ་བརྩི་གི་ཡོད། ཨ་ནི་དྲུག་པ་ཚེས་བཞི་ལ་ཡང་སངས་རྒྱས་ཀྱི་ཆོས་དང་པོ་ཅིག་གསུངས་པ་རེད། ད་གསུང་ས་གི་ཨ་ནི་འཁོར་འདི་ཨ་ནི་སྤྱིར་བཏང་ད་གསོལ་བ་བཏབ་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་རེད་ལ། ཨ་ནི་དཀར་ཕྱོགས་ཀྱི་ལྷ་མང་པོ་ཅིག་ཡོད་ཡིན་ཙང་དེའི་ནང་གཙོ་བོ་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་མང་པོ་ཅིག་ཡོད་རེད་བ། ད་འདི་གས་དེ་གསོལ་བ་བཏབ་པ་ཡིན་ཙང་ཆོས་གསུང་ས་ལ་མེད་ན་འགྲིག་མ་རེད་བ། ཡོད་ད་ཡོད་རེད་དེ་ཡིན་ན་ང་ཚོ་གདུལ་བྱ་ཐུན་མོང་བའི་སྣང་ངོ་ལ་ལྷ་དེ་ཚོ་མཐོང་གི་ཡོད་མ་རེད་བ། ཨ་ནི་ཅིག་ནམ་རྒྱུན་དཔེར་ན་བྱ་རྒོད་ཕུང་པོ་རི་ལ་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་སོགས་པ། ཨ་ནི་ཤཱ་རིའི་བུ་གིས་འཕགས་པ་སྤྱན་རས་གཟིགས་ལ་ཕར་དྲི་བ་བཏང་བ་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་ཕར་ལན་བརྒྱབ་པ་རེད། འཕགས་པ་སྤྱན་རས་གཟིགས་བཞུགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ང་ཚོ་མཇལ་ཐུབ་མ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་མཇལ་ཐུབ་མ་རེད། བྱས་ཙང་བྱང་ཆུབ་སེམས་དཔའ་དང་ཨ་ནི་ཅིག་དཀར་ཕྱོགས་ཀྱི་ལྷ་འཇིག་རྟེན་པའི་ལྷ་དེ་འདྲས་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་གས་མང་པོ་ཅིག་ཡོད་པ་རེད་དེ། ཡིན་ནའི་ང་རང་ཚོས་ཨ་ནི་མཐོང་ཐུབ་ཡ་མེད་པ་ཡིན་ཙང་ང་རང་ཚོའི་གི་ད་ཤ་ཡི་མིག་གི་སྤྱོད་ཡུལ་དུ་གྱུར་པ། ཤ་ཡི་མིག་གི་སྤྱོད་ཡུལ་དུ་ལབ་ན་ང་རང་ཚོའི་ཤ་ཡི་མིག་དེ་མཐོང་མ་ཐུབ་པ་ཡིན་ཙང་ང་རང་ཚོའི་མིག་གིས་མཐོང་ཐུབ་ཡ་གི་གདུལ་བྱ་དེ་ལ་ད་འཁོར་གྱི་ཐུན་མོང་བའི་གདུལ་བྱ་དེ་ལ་འཁོར་ལྔ་སྡེ་བཟང་པོ་མ་གཏོགས་མཇལ་ཐུབ་ཀྱི་ཡོད་མ་རེད། ད་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། དེ་སྟོན་ངེས་དེ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ད་འཁོར་ལྔ་སྡེ་བཟང་པོ་ལ་ཡ་ཨ་ནི་ཆོས་གསུངས་པ་རེད་ཟེར་ནས། ད་འདི་རེད། ད་སངས་རྒྱས་ཀྱིས་ཨ་ནི་ཆོས་གསུངས་དུས་སངས་རྒྱས་ཀྱིས་ཨ་ནི་ཆོས་གསུངས་ས་གི་གདུལ་བྱ་འདི་ལ་ལྔ་སྡེ་བཟང་པོ་ཡོད་ཙང་ད་ལྔ་སྡེ་བཟང་པོ་འདི་མིང་མཚན་ལ་ཡ་ག་རེ་ཞུ་རེད། ཞེ་ས་མ་ཞུས་ན་མིང་འདི་ལ་ཡ་ཨ་ནི་ཀུན་ཤེས་ཀོའུ་ཌ་ན་ཡ་ཟེར་རོ། ཀུན་ཤེས་ཀོའུ་ཌ་ན་ཡ་ཟེར། ཨ་ནི་རྟ་ཐུལ་བྱས། རླངས་པ་བྱས། ཨ་ནི་མིང་ཆེན་བྱས། བཟང་ལྡན། ད་འདི་ཚོ་ལ་ཡ་མིང་ལྔ་ཡོད་རོ། ཀུན་ཤེས་ཀོའུ་ཌ་ན་ཡ་ཟེར་གཅིག་བྱས། ཨ་ནི་དེ་ནས་རྟ་ཐུལ་ཟེར་གཅིག་བྱས། རླངས་པ་བྱས། ཨ་ནི་ཁ་སང་མིང་ཆེན་བྱས། དེ་ནས་བཟང་ལྡན་ཟེར། ད་འདི་མིང་ཀུན་ཤེས་འཁོར་ལྔ་སྡེ་གི་མིང་འདི་དེར་ད། ཞེ་ས་མ་ཞུས་ན་མིང་ མཚན་འདི་ལ་མཚན་ལྔ་དེ་དེ་རིང་ཞུ་ཡ་ཡིན། ད་སངས་རྒྱས་ཀྱིས་ནི་འཁོར་ལྔ་སྡེ་ལ་ཆོས་གསུངས་པའི་སྐབས་ལ་ནི་དང་པོ་གསུང་ཡས་ཀྱི་མདོ་འདི་ག་རེ་ཟེར་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ད་འདིའི་འོག་ལ་ཡང་འདི་ནི་འགོག་པ་འཕགས་པའི་བདེན་པ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་གསུངས་པ་རེད། ད་འདི་ག་རེ་ལབ་ན་བདེན་བཞིའི་ངོ་བོ་ལས་འདས་པ་ཟེར་གསུངས་པ་རེད། བདེན་བཞིའི་ངོ་བོ་དེ་བྱས་ཙང་། བདེན་བཞིའི་ངོ་བོ་ལས་འདས་པ་ཟེར་བ། ད་འདིའི་འོག་ལ་སངས་རྒྱས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་གསུངས་པ་རེད། འདི་ག་རེ་ལབ་ན་བདེན་བཞིའི་བྱ་བ་ལས་འདས་པ་ཟེར་བ་རེད། འདིའི་འོག་ལ་ཡང་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་པར་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཞེས་གསུངས་པ་རེད། འདིའི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར། དོན་དག་རྡོག་རྡོག་དེ་འདིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡས་ཀྱི་ཨ་ནི་གཞི་དངོས་པོའི་གནས་ཚུལ་ཟེར་བསྟན་གྱི་ཡོད་རེད། གཞི་བྱས་འདི་ལམ་དེ་བསྟན་གྱི་ཡོད་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་འདི་ལམ་དེ་བསྟན་བྱས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་འདི་ཨ་ནི་འབྲས་བུ་མངོན་དུ་བྱེད་ཚུལ་བསྟན་གྱི་ཡོད་རེད། ད་གཞི་ལམ་འབྲས་བུ། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། ཨ་ནི་འབྲས་བུ་མངོན་དུ་བྱེད་ཚུལ། ད་འདུག་སེ་བྱས་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདི་ཆ་ཚང་ཅིག་མར་བསྟན་གྱི་ཡོད། ད་འདི་ལ་བདེན་བཞི་ཁ་སང་ལན་གསུམ་རྣམ་གྲངས་12། འདུག་སེ་བྱས་ནས་མར་འགྲེལ་བཤད་ད་རྒྱབ་སྟངས་རེ་རེ་ཡོད། ད་འདི་ཞུ་མི་དགོས། ད་རོབ་ཙམ་ཞིག་ཞུས་པ་ཡིན་ན། དེའི་གཞི་ཡི་རྣམ་གཞག་བསྟན་པ་བྱས། དེའི་ལམ་གྱི་རྣམ་གཞག་བསྟན་པ་བྱས། དེའི་འབྲས་བུའི་རྣམ་གཞག་བསྟན་པ་རེད། ད་འདི་གའི་དེ་ཡང་ངས་གཞི་གསུམ་རྣམ་གྲངས་12་དེ་མར་རེ་རེ་བྱས་ནས་ངོ་སྤྲོད་བྱས་པ་ཡིན་ན། ཡང་དེ་འཁྲུག་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་ཡིན་ཙང་། ད་ལྟ་འདི་རོབ་ཙམ་ཞིག་དེ་འདྲས་ཅིག་ཡིན་ཞུ་ཡས་ཡིན། འདི་གོ་བརྡ་འཕྲོད་པའི་རེ་བ་བྱེད། རྗེས་མ་དུས་ཚོད་ཡོད་ན་ཡང་བདེན་བཞི་ལན་གསུམ་རྣམ་གྲངས་12་དེ་ག་འདྲ་ག་འདྲ་ཡིན་མིན་དེ་ཕར་འགྲེལ་བཤད་ཞུས་པ་ཡིན་ན་ཨ་ནི་འགྲིག་གི་རེད་བསམ་གྱི་འདུག་ཨ་ལས་དང་པོ་གནས་སྐབས་དེ་འདྲའི་འདྲ་བོ་ཅིག་ཞུ་གི་ཡིན། ད་འདི་བྱས། ད་འདི་ནས་མཁྱེན་སོང་། ད་འདི་དང་པོ་འདིར་ད་འདི་བདེན་བཞིའི་ངོ་བོ་ཟེར། བདེན་པ་བཞི་ཟེར་ག་འདྲ་ཞིག་རེད་ཟེར། ངོ་བོ་བྱས། འདི་ཨ་ནི་ག་ཟེར། ངོ་བོ་ལས་འདས་པ། འདི་བྱ་བ་ལས་འདས་པ་ཟེར་དེ་ཨ་ནི་ལམ་གྱི་རྣམ་གཞག་བདེན་བཞི་ག་འདྲ་སྒོམ་དགོས་རེད་ཟེར་དེ་ད་འདི་བསྟན་གྱི་ཡོད་རེད་བ། དེ་ནས་འདིའི་འོག་དེ་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་དེ། བདེན་བཞི་འདི་འདྲས་ད་ཉམས་ལེན་འདི་འདྲས་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་འདི་འདྲས་འདི་འདྲས་མངོན་དུ་བྱེད་ཀྱི་རེད་ཟེར་ཅིག་བསྟན་གྱི་ཡོད་རེད་བ། ལམ་འདི་འདྲས་འདི་འདྲས་ཞིག་ཐོབ་ཀྱི་རེད། ཨ་ནི་དེ་ལ་བརྟེན་འབྲས་བུ་འདི་འདྲས་ཞིག་མངོན་དུ་བྱེད་ཀྱི་རེད་ཟེར་དེ། ཨ་ནི་འབྲས་བུའི་རྣམ་གཞག་བསྟན་གྱི་ཡོད་རེད་བ། བྱས་ཙང་གཞི་ལམ་འབྲས་བུ། འོ་ད་འདུག་སེ་བསྟན་གྱི་ཡོད་རེད་ཞུ་ཡ་ཡིན། ད་བདེན་བཞི་གི་སྒྲ་དོན། ད་གིན་བཤད་ཀྱི་བདེན་བཞི་གི་སྒྲ་དོན། ད་བདེན་པ་བཞི་ཟེར། བདེན་པ་ཟེར་གསུངས་རེད་བ། བདེན་པ་ཟེར་དེ་ག་རེ་བྱས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་འཕགས་པའི་བདེན་པ་མ་ཡིན་པ་བདེན་པ་ཟེར། བདེན་པ་བཞི་ཟེར་དེ། སངས་རྒྱས་ཀྱིས་ཨ་ནི་ག་ཟེར། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་སངས་རྒྱས་ཀྱིས་ཨ་ནི་བདེན་པ་བཞི་དེ་ཨ་ནི་གསུང་རབ་ནང་ལ་གསུངས་པ་ནང་བཞིན་ཨ་ནི་དངོས་ཡོད་གནས་ཚུལ་ལ་ཡང་ཨ་ནི་བདེན་གྱི་ཡོད་པ་ཡིན་ཙང་། དངོས་ཡོད་གནས་ཚུལ་ལ་དེ་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་ཨ་ནི་བདེན་པ་ཟེར་ནས། ད་བདེན་པ་དེ་ལ་གྲངས་ཀ་བཞི་ཡོད་པ་ཡིན་ཙང་བདེན་པ་བཞི་ཞེས་གསུངས་རེད་བ། བྱས་ཙང་སངས་རྒྱས་ཀྱིས་མར་གསུང་རབ་ནང་ལ་མར་གསུངས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡང་ཏག་ཏག་ཞིག་བསྡད་ཀྱི་ཡོད་པ་ཡིན་ཙང་། དངོས་ཡོད་གནས་ཚུལ་ལ་དེ་ཚོ་ཡོད་པ་ཡིན་ཙང་ཨ་ནི་བདེན་པ་བཞི་ཟེར་ནས་གསུངས་པ་རེད། ད་ཡང་བདེན་པ་བཞི་དེ་ལ་མིང་གཅིག་ག་རེ་བཏང་ཡོད་རེད། འཕགས་པའི་བདེན་པ་ཟེར་ནས་གསུངས་རེད། འཕགས་པའི་བདེན་པ་ཟེར་ནས་ག་རེ་བྱས་ནས་གསུངས་རེད་ལབ་ན། བདེན་པ་བཞི་གི་དངོས་ཡོད་གནས་ཚུལ། བདེན་པ་བཞི་ཇི་མ་ཇི་བཞིན་ཤེས་མཁན་དེ་འཕགས་པ་མ་གཏོགས་ཡོད་མ་རེད་ཟེར། ད་བདེན་པ་བཞི་ཡི་ནང་ནས་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་ཇི་མ་ཇི་བཞིན་ཤེས་མཁན་དེ་འཕགས་པ་མ་གཏོགས་ཡོད་མ་རེད། ང་ཚོ་བྱིས་པ་རྣམས་ཀྱིས། ད་འཕགས་པ་མ་ཡིན་པའི་སོ་སོ་སྐྱེ་བོ་རྣམས་ཀྱིས། བྱིས་པ་རྣམས་ཀྱིས་ཟེར་ན། ད་སོ་སོ་སྐྱེ་བོ་རྣམས་ཀྱིས། འཕགས་པ་མ་ཡིན་པ་དེ་ཚོ་ཨ་ནི་དེ་ཚོ་ཤེས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ནས་བདེན་བཞི་མི་རྟག་སོགས་16་ཟེར་ན། ད་དུང་བདེན་པ་བཞི་ཇི་མ་ཇི་བཞིན་ཤེས་མཁན་དེ་འཕགས་པ་མ་གཏོགས་མེད་པ་ཡིན་ཙང་། ཨ་ནི་བདེན་པ་བཞི་ལ་ཡང་འཕགས་པའི་བདེན་པ་ཟེར་དེ་མིང་དེ་བཏགས་པ་རེད། བྱས་ཙང་བདེན་པ་བཞི་དེ་དག་ལ་བདེན་པ་དང་འཕགས་པའི་བདེན་པ་ལབ་དགོས་རྒྱུ་མཚན་ག་རེ། བདེན་པ་ལབ་དགོས་རྒྱུ་མཚན་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡང་ཏག་ཏག་བསྡད་ཀྱི་ཡོད་པ་ཡིན་ཙང་། དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་བདེན་པ་ཟེར། འཕགས་པའི་བདེན་པ་ལབ་དགོས་ཡ་རྒྱུ་མཚན་ག་རེ། བདེན་པ་བཞི་ཡི་བྱས། བདེན་པ་བཞི་ཡི་ནང་གི་ཨ་ནི་བདེན་བཞི་མི་རྟག་སོགས་16་ཟེར་ནས་ཁྱད་ཆོས་16་གསུང་གི་ཡོད། དེ་ཇི་མ་ཇི་བཞིན་ཨ་ནི་ཤེས་མཁན་དེ་འཕགས་པ་མ་གཏོགས་མེད་པ་ཡིན་ཙང་། འཕགས་པའི་གི་ངོ་བོ་ལ་ཡང་དེ་དག་ལྡན་གྱི་ཡོད་པ་ཡིན་ཙང་། འཕགས་པའི་ངོ་བོ་ལ་ཡང་འཕགས་པ་རྣམས་ཀྱིས་ཨ་ནི་ཤེས་ཀྱི་ཡོད་པ་ནང་བཞིན་དངོས་ཡོད་གནས་ཚུལ་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་འཕགས་པའི་བདེན་པ། དེ་འདྲའི་འདྲ་བོ་ཅིག་ཟེར་གྱི་ཡོད་རེད། བྱས་ཙང་དེ་དག་ལ་བདེན་པ་དང་འཕགས་པའི་བདེན་པ་ཞེས་ཕྱེ་དགོས་པའི་རྒྱུ་མཚན་ག་རེ་ལབ་ན། འཕགས་པས་དེ་རྣམས་ཇི་ལྟར་གཟིགས་པ་ལྟར་དུ་བདེན་གྱི་རེད། འཕགས་པ་རྣམས་ཀྱིས་ཨ་ནི་མཐོང་བ་ནང་བཞིན་ཏག་ཏག་བདེན་གྱི་ཡོད་རེད། བྱིས་པ་རྣམས་ཀྱིས་ དེ་དག་མཐོང་བ་ནང་བཞིན་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་བསྡད་ཀྱི་ཡོད་མ་རེད་ཟེར་བ། ད་བྱིས་པ་གིས་དེ་དག་མཐོང་གི་ཡོད་མ་རེད་ལ། མཐོང་བ་ནང་བཞིན་བསྡད་ཡ་ཟེར་མཁན་ཡོད་མ་རེད་བ། འོ་ད་དེ་འདྲའི་འདྲ་པོ་ཅིག་ཞུ། གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ལབ་ན། འཕགས་པའི་གི་ཨ་ནི་བདེན་བཞི་མི་རྟག་སོགས་16་མངོན་སུམ་དུ་མཐོང་གི་ཡོད་རེད། མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་བདེན་གྱི་ཡོད་ཙང་འཕགས་པའི་ངོ་ལ་བདེན་གྱི་ཡོད་རེད། འོ་ཡིན་ཙང་ཨ་ནི་ག་ས་འཕགས་པའི་བདེན་པ་ཟེར་མིང་འདི་འདུག་སེ་བཏགས་པ་རེད། འདུག་སེ་ད་བདེན་བཞི་ལ་གྲངས་ངེས། བདེན་པ་བཞི་གྲངས་ངེས་སྟངས་ག་འདྲ་རེད་ལབ་ན། ང་རང་ཚང་མ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བྱས་ཙང་ང་ཚོ་བདེ་བ་འདོད་ཀྱི་ཡོད་པ་ཡིན་ཙང་ཨ་ནི། བདེ་བ་འདི་འདོད་ཀྱི་ཡོད་ཙང་འདོད་པའི་བདེ་བ་འདི་ག་འདྲ་སེ་བླང་དགོས་ཀྱི་རེད་ཟེར། དེ་བླངས་པའི་ཕྱོགས་ནས་ཨ་ནི་བདེན་པ་གཉིས་གསུངས་རེད། ཨ་ནི་ང་ཚོ་མི་འདོད་པའི་སྡུག་བསྔལ་འདི་ར། སྡུག་བསྔལ་འདི་ག་འདྲས་སྤང་དགོས་ཀྱི་རེད་ཟེར་སྤང་སྟངས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་པ་དེ་དོར་བྱ་གི་ཐོག་ནས་ཨ་ནི་འགྲེལ་བཤད་གཉིས་རྒྱག་སྡུག་བསྔལ་ག་བདེན་པ་གཉིས་གསུང་གི་ཡོད་རེད། བྱས་ཙང་བླང་བྱའི་སྒོ་ནས་བདེན་པ་གཉིས་དང་དོར་བྱ་ཡི་སྒོ་ནས། ང་ཚོ་བླང་དགོས་ཡ་དེ་ག་རེ། བདེ་བ་འདོད་ཀྱི་ཡོད་རེད་བ། བྱས་ཙང་བདེ་བ་དེ་ག་འདྲས་སྒྲུབ་དགོས་རེད་ཟེར། བདེ་བ་སྒྲུབ་སྟངས་ཀྱི་ཐབས་ལམ་གྱི་སྒོ་ནས་ཨ་ནི་བདེན་པ་གཉིས་གསུང་དགོས་རེད། ཨ་ནི་ང་ཚོ་མི་འདོད་པའི་སྡུག་བསྔལ་དེ་རེད་བ། ང་ཚོ་འདོད་རྒྱུ་མེད་པ་དེ། ང་ཚོ་མ་འདོད་ཡ་དེ་སྡུག་བསྔལ་དེ་རེད་བ། བྱས་ཙང་སྡུག་བསྔལ་དེ་ཨ་ནི་ག་འདྲས་སྤང་དགོས་རེད་ཟེར་ནས། སྡུག་བསྔལ་སྤང་སྟངས་ཀྱི་རིམ་པ་གི་ཐོག་ནས་ཨ་ནི་བདེན་པ་གཉིས་གསུང་གི་ཡོད་ན་དེ་དོར་བྱ་གི་ཐོག་ནས་བདེན་པ་གཉིས་གསུང་གི་ཡོད་པ་ཡིན་ཙང་ཨ་ནི་བདེན་པ་བཞི། བྱས་ཙང་བདེན་པ་འདི་ལ་བཞི་གྲངས་ངེས་དགོས་པས། གྲངས་ངེས་ཟེར། གྲངས་ངེས་དགོས་པའི་རྒྱུ་མཚན་ག་རེ། གྲོལ་བ་དོན་གཉེར་གྱི་སྐྱེས་བུ་ཟེར་ཏེ་ད་གང་ལྟར་ཐར་པ་དོན་གཉེར་གཏན་དུ་བདེ་བ་ཅིག་ཐོབ་ངེས། ང་ཚོ་བདེ་བ་གནས་སྐབས་ཀྱི་བདེ་བ་འདི་བདེ་བ་ཡང་དག་པ་ཟེར་མཁན་མ་རེད་བ། ང་རང་ཚོའི་ནམ་རྒྱུན་བདེ་བ་དེ་ག་འདྲའི་འདྲ་བོ་ཅིག་རེད་ལབ་ན་དཔེ་འདྲ་བོ་བཞག་པ་ཡིན་ན། ཨ་ནི་ང་ཚོ་ཡར་ལངས་བསྡད་པའི་སྒང་ལ་རྐང་པ་ན་གི་རེད་བ། ཨ་ནི་མར་ཅིག་བསྡད་པ་ཡིན་ན་ཨ་ནི་སྐྱིད་པོ་འདྲ་ཅིག་ཡོད་ར། བདེ་བ་འདྲ་ཅིག་ཡོད་ར། འོ་འདི་ནང་བཞིན་ཡང་ང་ཚོ་བསྡད་མར་བསྡད་དྲགས་ན། མར་བསྡད་ཆེ་དྲགས་ན་ཡང་དགའ་རབ་ཚོ་ནས་ཡང་རྐུབ་ན་ཡོང་གི་རེད་བ། འོ་འདི་ནང་བཞིན་ཨ་ནི་ང་རང་ཚོ་བདེ་བ་དེ་རེད་ད། ཅིག་ལངས་པའི་སྡུག་བསྔལ་ལ་ལྟོས་ནས་ཨ་ནི་མར་ཅིག་བསྡད་དུས་ཨ་ནི་བདེ་བ་ཅིག་ཡོད་རེད་མ་གཏོགས་བསྡད་ཆེ་དྲགས་ན་ཡང་སྡུག་བསྔལ་ངོ་བོར་འགྱུར། ང་ཚོ་བྱས་ཙང་ང་ཚོའི་བདེ་བ་འདི་ག་ལེ་ག་ལེ་མང་དྲགས་ན་སྡུག་བསྔལ་ངོ་བོ་ལ་འགྱུར་འགྲོ་ཡ་ཆགས་ཡོད། བྱས་ཙང་དེའི་བདེ་བ་འདི་ཡང་དག་པ་གང་ཡང་མ་རེད། ད་བདེ་བ་དངོས་གནས་དྲང་བ་ཡང་དག་པ་འདི་ག་རེ་ལབ་ན་ཐར་པ་ཟེར་དེ་ད། བྱས་ཙང་གྲོལ་བ་ཟེར་ན་ཟེར་ཐར་པ་ཟེར། དེ་འདྲའི་གི་བདེ་བ་ཡང་དག་པ་ཕུགས་ཀྱི་བདེ་བ་འདི་དོན་དུ་གཉེར་མཁན་གྱི་ཨ་ནི་སྐྱེས་བུ་འདི་གིས་ཨ་ནི་བླང་དགོས་ཡ་བདེ་བ་བླང་དགོས་ཡ་གི་བདེ་བ་དང་སྤང་དགོས་ཡ་གི་སྡུག་བསྔལ་འདི་ལ་ཨ་ནི་བཞི་ཡོད་པ་ཡིན་ཙང་ཨ་ནི་བླང་དགོས་ཡ་གི་བདེ་བ་འདི་ལ་བླང་དགོས་ཡ་གི་བདེ་བའི་གི་ཆ་ནས་བདེན་པ་གཉིས་དང་། སྤང་དགོས་ཡ་གི་སྡུག་བསྔལ་གྱི་ཆ་ནས་བདེན་པ་གཉིས་བཤད་ཀྱི་ཡོད་པ་ཡིན་ཙང་བདེན་པ་དེ་ལ་བཞི་གྲངས་ངེས་པ་རེད་ཅེས་གསུངས་པ་རེད། ད་འདི་ག་འདྲ་རེད་ལབ་ན་དོར་བྱའི་གི་ཕྱོགས་ལ་ག་རེ། ང་ཚོ་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་ཨ་ནི་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་ཨ་ནི་སྡུག་བསྔལ་བྱས་སྡུག་བསྔལ་གྱི་རྒྱུ་དེ་གི་དེ་ཕར་སྤང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་མི་འདོད་པའི་སྡུག་བསྔལ་དེ་འདོད་ཀྱི་མེད་པ་ཡིན་ཙང་ཨ་ནི་དེ་འདྲའི་མི་འདོད་པའི་སྡུག་བསྔལ་དེ་ཨ་ནི་ག་འདྲ་ཅིག་ཡིན་པ་དང་དེའི་རྒྱུ་ག་འདྲ་ཡིན་པའི་ཨ་ནི་འགྲེལ་བཤད་དེ་གསུངས་ནས་ད་དེ་གཉིས་སྤང་དགོས་པའི་ཆ་ནས་ཨ་ནི་བདེན་པ་གཉིས་དེ་གསུངས་པ་རེད། ད་དོར་བྱའི་གི་ཕྱོགས་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། སྡུག་ཀུན་གཉིས་ཟེར། སྡུག་ཀུན་ཟེར་དེ་ཚིག་བསྡུས་བཤད་རེད། ད་སྡུག་ཟེར་དེ་སྡུག་བསྔལ་བདེན་པ་ཅིག་ཀུན་ཟེར་དེ་ཀུན་འབྱུང་བདེན་པ། བྱས་ཙང་བདེན་པ་བཞི་ཡི་ནང་ནས་དོར་བྱའི་གི་ཕྱོགས་ལ་བདེན་པ་གཉིས་དེ་ག་རེ་ལབ་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་སུ་གྲངས་ངེས་ཀྱི་རེད། སྡུག་ཀུན་གཉིས་ཀྱི་ཕྱོགས་སུ་གྲངས་ངེས་ཀྱི་རེད་ཅེས། བླང་བྱའི་གི་ཕྱོགས་ལ་ང་ཚོ་འདོད་པའི་བདེ་བ་དེ་ག་འདྲས་སྒྲུབ་དགོས་རེད་ཟེར་ནས་སྒྲུབ་སྟངས་ཀྱི་ཐོག་ལ་ཨ་ནི་འདོད་པའི་བདེ་བ་མཐར་ཐུག་འདི་ཐར་པ་ཟེར་འགོག་བདེན་བྱས། ཨ་ནི་དེ་སྒྲུབ་ཡས་ཀྱི་ལམ་འོ་དེ་གཉིས་བསྟན་པ་ཡིན་ཙང་ད་འདོད་པའི་བདེ་བའི་གི་ཕྱོགས་ལ་ཨ་ནི་བདེན་པ་གཉིས་དེ་ག་རེ་བསྟན་པ་རེད་ལབ་ན་འགོག་ལམ་གཉིས་བསྟན་པ་བྱས། མི་འདོད་པའི་སྡུག་བསྔལ་གྱི་ཕྱོགས་ལ་ཨ་ནི་ག་རེ་བསྟན་པ་རེད་ཟེར་ན་ཨ་ནི་སྡུག་ཀུན་གཉིས་བསྟན་པ་ཡིན་ཙང་ད་བདེན་པ་བཞི་གྲངས་ངེས་སྟངས་དེ་འདུག་སེ་བྱས་ནས་རེད་ཅེས་གསུངས་པ་རེད། ད་བདེན་བཞི་གྲངས་ངེས་སྟངས་དེ་ཟེར་རེད། གྲངས་ངེས་དེ་འདུག་སེ་བྱས། ད་གོ་རིམ། ད་གོ་རིམ་འདི་ལ་གཉིས་གསུངས་ཡོད་རེད། གཅིག་ག་རེ་ལབ་ན་རྒྱུ་འབྲས་དོན་གྱི་རིམ་པ། གཉིས་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་གསུངས་པ་རེད། བྱས་ཙང་རྒྱུ་འབྲས་དོན་གྱི་རིམ་པ་ཟེར་དེ། རྒྱུ་འབྲས་དོན་གྱི་རིམ་པ་ཟེར་ན་ག་རེ་ཟེར་བ་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ན། རྒྱུ་འབྲས་དོན་གྱི་རིམ་པ་ལབ་ན་རྒྱུ་དེ་སྔོན་ལ་གསུངས། འབྲས་བུ་དེ་རྗེས་ལ་གསུངས་དགོས། བྱས་ཙང་སྡུག་བསྔལ་བདེན་པ་དེ་འབྲས་བུ་རེད་བ། དེའི་རྒྱུ་ཀུན་འབྱུང་བདེན་པ། བྱས་ཙང་ཀུན་འབྱུང་བདེན་པ་དེ་སྔོན་ལ་གསུངས། འགོག་བདེན་དེ་འབྲས་བུ་བྱས། དེའི་རྒྱུ་དེ་ག་རེ་ལམ་བདེན། བྱས་ཙང་རྒྱུ་གཉིས་དེ་སྔོན་ལ་གསུངས། རྒྱུ་གཉིས་དེ་ག་རེ་ལབ་ན། ཨ་ནི་ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་དེ་སྔོན་ལ་གསུངས། དེ་གཉིས་ཀྱི་བར་སྐྱེ་བཞག་རྒྱུ་གི་འབྲས་བུ་དེ་ཨ་ནི་ག་རེ་ལབ་ན་སྡུག་བསྔལ་བདེན་པ་དང་ཨ་ནི་འགོག་བདེན་གཉིས་དེ་མར་གསུངས་ཡོད་རེད། བྱས་ཙང་ཨ་ནི་ག་ཟེར་བ་རེད། དེ་འདྲའི་བྱས་ནས་མར་གསུང་ཡས་ཀྱི་ཨ་ནི་གོ་རིམ་དེ་ལ་རྒྱུ་འབྲས་དོན་གྱི་རིམ་པ་ཅེས་གསུངས། ད་འདི་རྒྱ་གར་གྱི་པཎ་གྲུབ་མང་ཆེ་གིས་ཨ་ནི་རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ སྔོན་ལ་འབྲས་བུ་དེ་གསུངས་པ་རེད་ད། སངས་རྒྱས་ཀྱིས་སྡུག་བསྔལ་བདེན་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་སྡུག་བསྔལ་བདེན་པ་དེ་སྔོན་ལ་གསུངས། ཨ་ནི་དེའི་རྗེས་ལ་རྒྱུ་ཀུན་འབྱུང་དེ་གསུངས་པ་རེད། འདི་ནི་ཀུན་འབྱུང་བདེན་པའོ། དེ་ནས་འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར། སངས་རྒྱས་ཀྱིས་འབྲས་བུ་སྔོན་ལ་གསུངས། རྒྱུ་རྗེས་ལ་གསུངས། འབྲས་བུ་སྔོན་ལ་གསུངས། རྒྱུ་རྗེས་ལ་གསུངས། འདུག་སེ་གནང་གི་འདུག་བ། བྱས་ཙང་འདི་ལ་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཟེར། འདི་ག་རེ་གསུངས། ག་རེ་བྱས་ནས་གསུང་དགོས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མི་ཚེ་ནང་ལོགས་ལ་ག་རེ་དངོས་སུ་མཐོང་བ་རེད། དང་པོ་ག་འདྲས་མཐོང་བ་རེད། ག་རེ་མྱོང་བ་རེད། ཚོར་བ་ག་རེ་བྱུང་བ་རེད། དེ་སངས་རྒྱས་ཀྱིས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ག་རེ་བྱུང་བ་དེ་ང་རང་ཚོ་ལ་ཕར་འགྲེལ་བཤད་རྒྱག་པ་ཡིན་ཙང་། ཁོ་རང་གི་ཡུལ་ཅན་མངོན་པར་རྟོགས་པ་ཟེར་དོན་དག་རྡོག་རྡོག་ཅིག་ཕར་སྡོམ་བརྒྱབ་ནས་མར་ཅིག་ཕལ་སྐད་ཐོག་ནས་མར་ཞུ་བ་ཡིན། ཡུལ་ཅན་མངོན་པར་རྟོགས་པ་ཟེར་ན། སངས་རྒྱས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཡུལ་ཅན་མངོན་པར་རྟོགས་པ་ཟེར། ཁོ་རང་གི་རྒྱུད་ལ་རྟོགས་པ་ག་འདྲ་རེ་སྐྱེས་ཡོད་ན། ཉམས་མྱོང་ག་འདྲ་རེ་སྐྱེས་ཡོད་ན། དེ་ཨ་ནི་ཁོ་རང་གིས་ག་འདྲ་ཚོར་བ་ནང་བཞིན། ག་རེ་མཐོང་བ་དང་ག་རེ་མྱོང་བ་ནང་བཞིན་ང་རང་ཚོ་ལ་མར་བསྟན་པ་ཡིན་ཙང་། དེ་འདྲའི་གི་བསྟན་པའི་གོ་རིམ་དེ་ལ་ཨ་ནི་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་བྱས་ནས་གསུང་བ་ད། བྱས་ཙང་ད་ལྟ་ང་རང་ཚོ་སངས་རྒྱས་ཀྱིས་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་མར་གསུངས་དུས་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་གྱི་སྒང་ནས་གསུངས་པ་རེད། ད་རྒྱ་གར་པཎ་གྲུབ་དེ་ཚོ་གིས་ཨ་ནི་བདེན་པ་བཞི་ཨ་ནི་དཔེ་ཆ་དེ་ཚོ་ནང་། བསྟན་འགྱུར་དེ་ཚོ་ནང་མར་འགྲེལ་བཤད་དེ་མང་ཆེ་དེ་རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་ནས་ཨ་ནི་གསུང་གི་ཡོད་རེད། ད་འདུག་སེ་རེད། བྱས་ཙང་བདེན་བཞི་གསུང་སྟངས་དེ་ལ་གོ་རིམ་འདྲ་བོ་གཉིས་ཡོད་རེད། ག་རེ། རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་ནས་གོ་རིམ་གཅིག་དང་། ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་གྱི་དབང་དུ་བྱས་ནས་གོ་རིམ་གཉིས་ཡོད་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་མཁྱེན་སོང་། ད་དེ་རིང་དེ་བཞག་མི་འགྲོ། དེ་རིང་ང་ཚོ་ག་རེ། བདེན་བཞི་གི་གོ་རིམ་དེ་ཚར་བ་བྱས། ཨ་ནི་གྲངས་ངེས་དེ་ཚར་བ་བྱས། སྒྲ་དོན་དེ་ཚར་བ་བྱས། འོ་ད་བདེན་བཞི་གི་གསུངས་པའི་མདོ་དེ་གི་མདོ་ཡི་ད་གོ་དོན་རོབ་ཙམ་འདྲ་བོ་བྱས། དེ་བྱས། ཨ་ནི་དེའི་སྔོན་ལ་ཡ། ཨ་ནི་དེར་ད་བདེན་བཞི་གི་གསུང་ས་གི་ཡུལ་གནས་དུས་འཁོར་ཟེར་ངོ་སྤྲོད་ཙམ་བྱས། དེའི་རྗེས་ལ་བདེན་བཞི་གི་གསུངས་པའི་སངས་རྒྱས་ཀྱི་བདེན་བཞི་མར་གསུང་ཡས་ཀྱི་མདོ་དེ་གི་ད་འགྲེལ་བཤད་འདྲ་བོ་ཅིག་རོབ་ཙམ་བྱས། དེའི་རྗེས་ལ་བདེན་བཞི་གི་སྒྲ་དོན་དེ། བདེན་པ་ལ་གོ་བའི། བདེན་པ་དེ་ལ་བཞི། བདེན་པ་བཞི་དེ་ལ་བདེན་པ་ལ་གོ་བའི་རྒྱུ་མཚན་དང་། དེ་ལ་ཡང་འཕགས་པའི་བདེན་པ་ཟེར་དགོས་པའི་རྒྱུ་མཚན་བྱས། དེ་ནས་གྲངས་ངེས་དེ་བྱས། གྲངས་ངེས་དེ་ཨ་ནི་ང་ཚོ་འདོད་པའི་བདེ་བ་གི་ཕྱོགས་ནས། ཨ་ནི་བླང་བྱ་གི་ཕྱོགས་ནས་ཨ་ནི་ག་ས་བདེན་པ་གཉིས་དང་། དོར་བྱ་གི་ཐོག་ནས་ཕྱོགས་ནས་བདེན་པ་གཉིས་འདུག་བྱས་ནས། ཨ་ནི་བདེན་པ་བཞི་གྲངས་ངེས་ཀྱི་རེད་ཟེར། ད་འདི་བྱས། ཨ་ནི་གོ་རིམ་འདི་ལ་ཨ་ནི་རྒྱུ་དང་འབྲས་བུ། རྒྱུ་སྔོན་ལ་བཤད། འབྲས་བུ་རྗེས་སུ་བཤད་ཡས་ཀྱི་ཨ་ནི་གོ་རིམ་འདི་རྒྱུ་འབྲས་དོན་གྱི་རིམ་པ་འདི་རྒྱ་གར་འཕགས་པའི་གི་ཡུལ་གྱི་ད་པཎ་གྲུབ་མང་ཆེ་གིས་གསུང་ཡས་འདི་ད་རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ག་རེ་གསུངས་ཡོད་ན། ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་གྱི་དབང་དུ་བྱས་ནས་གསུངས་པ་རེད། སངས་རྒྱས་ཁོ་རང་གིས་ག་རེ་མཐོང་། ག་རེ་མྱོང་། ག་རེ་མངོན་རྟོགས་འདི་གི་ཁོ་རང་གི་རྒྱུད་ལ་ཡང་རྟོགས་པ་ག་འདྲས་རེ་སྐྱེས་ཡོད་ན། ག་རེ་མཐོང་མྱོང་བྱས་ནས་རྟོགས་པ་ག་འདྲས་སྐྱེས་ཡོད་ན། དེའི་གོ་རིམ་བྱས་ནས་མར་ཁོ་རང་གིས་ག་རེ་མྱོང་བ་ནང་བཞིན་ང་ཚོ་ལ་མར་བསྟན་པ་ཡིན་ཙང་། དེ་འདྲའི་གི་གོ་རིམ་དེ་ལ་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་བྱས་ནས་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད། དེ་རིང་འདིར་བཞག་གི། ད་དེ་ནས་མར་ཨ་ནི་སང་ཉིན་ལ་བར་ད་དེའི་རྗེས་མ་གི་ཨ་ནི་ཚོགས་དུས་དེ་ལ་ཨ་ནི་ང་ཚོ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ངོ་བོ། ཨ་ནི་དབྱེ་བ། སྡུག་བསྔལ་བདེན་པ་དབྱེ་བ་ག་རེ་ག་རེ་ཡོད་རེད། དེ་ནས་མར་ཀུན་འབྱུང་བདེན་པ་གི་ངོ་བོ་དབྱེ་བ་འདུག་བྱས་ནས་མར་ཨ་ནི་འགྲེལ་བཤད་ཞུ་གི་ཡིན། དེ་རིང་འདུག་བཞག་གི་ཡིན། ལགས་སོ། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་འབོད་སྐུལ་ཞུ་ཡ་ལ། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་འདི་ངས་འདི་ནས་མར་ཞུས་བཞག་རྒྱུ་དེ་ལ་ཡང་ཅིག་ག་ལབ་དགོས་རེད། ཁ་གསལ་པོ་མེད་པ་ཟེར་བ་རེད་ད། ཅིག་ཡང་དོགས་པ། ཁྱེད་རང་ཚོ་དོགས་པ་ཡོད་པ། དྲི་བ་ཡོད་པ། དེ་འདྲ་ཡིན་པ་ཡིན་ན། ཡང་ཁ་གསལ་པོ་མ་བྱུང་བ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས། བྱས་ཙང་ངས་དེ་ཨི་མེལ་ཁ་བྱང་དེ་དེ་ལ་ཕུལ་བཞག་གི་ཡིན། ཁྱེད་རང་ཚོ་ང་ལ་ཨི་མེལ་གྱི་ཐོག་ནས་འབྲེལ་བ་གནང་ན་ཡང་འགྲིག་རེད། ཨ་ནི་ཡང་གལ་སྲིད་ཡང་ག་ཟེར་བ་རེད། འདི་ངའི་ཨི་མེལ་ཁ་བྱང་ཡིན། ཨ་ནི་ཨི་མེལ་གྱི་བརྒྱུད་ནས་ཁྱེད་རང་ཚོ་ང་ལ་ཨོ་ཌི་ཡོ་གནང་རོགས། བི་ཌི་ཡོ་ཨོ་ཌི་ཡོ་ག་རེ་བྱས་ནས་བྲིས་ན་ཡང་འགྲིག་གི་རེད། ཡང་གལ་སྲིད་དེ་འདྲ་བྲིས་མ་ཐུབ་ན་ཡང་ཡི་གེ་བྲིས་བྱས་མེ་སེ་ཇི་རང་བྲིས་ནས་བཏང་ན་ཡང་འགྲིག་གི་རེད། ཡང་གལ་སྲིད་ཡང་དེ་འདྲ་མེད་པ་བྱས་སྟབས་བདེ་པོ་བྱས་ཝ་ཊི་སེབ་བརྒྱུད་འབྲེལ་བ་བྱས་ཡིན་ན་ངའི་ཁ་པར་ཨང་གྲངས་འདི་ཡིན། འོ་ འོ་ད་འདིའི་སྒང་ནས་འབྲེལ་བ་གནང་རོགས་གནང་། ཝ་ཊི་སེབ་བརྒྱུད་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འོ་ད་འདི་འདྲ་ཡིན། ད་ཡང་གལ་སྲིད་ཁྱེད་རང་ཚོ་ཡང་ཝི་ཅེཊ་བརྒྱུད་ནས་འབྲེལ་བ་བྱེད་མཁན་ཡིན་ན་འདུག་བྱས་ནས་འདི་ངའི་ཝི་ཅེཊ་གི་ཁ་བྱང་ཡིན། འདིའི་སྒང་ནས་འབྲེལ་བ་གནང་རོགས་གནང་། ཨ་ནི་ཡིག་ཐོག་ནས་བྲིས་ན་ཡང་འགྲིག་རེད། ཡིག་ཐོག་ནས་བྲིས་ན་ཡང་འགྲིག་གི་རེད། ཨ་ནི་ཡང་ངག་ཐོག་ནས་ཨོ་ཌི་ཡོ་འདྲ་བོ་བཟོས་ནས་དྲི་བ་དེ་བཏང་ན་འགྲིག་གི་འདུག་ཡང་སོ་སོའི་གི་བི་ཌི་ཡོ་འདྲ་བོ་བཟོས་བྱས་བརྙན་ཐུང་དེ་འདྲ་བཟོས་བྱས་ང་ལ་བཏང་ན་ཡང་འགྲིག་གི་འདུག་ཨ་ནི་ངའི་ལན་དེ་གི་དེ་ཨ་ནི་རྗེས་མ་གི་ཨ་ནི་ཚོགས་ཐེངས་དེའི་སྒང་ཨ་ནི་འགྲེལ་བཤད་དེ་མར་ཞུ་གི་ཡིན། ཨ་ནི་གལ་སྲིད་དོགས་པ་ཡོད་ན་ངེས་པར་དུ་སེམས་ནང་ཉར་མ་བསྡད་པ་བྱས། ཡང་དོགས་པ་དང་དྲི་བ་ཡོད་ན་ངེས་པར་དུ་ཨ་ནི་དྲི་བ་དེ་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་དེ་ནས་མར་རྗེས་མ་གི་ཚོགས་དུས་དེ་ལ་ཨ་ནི་དྲི་བ་འདི་གས་དེ་མར་ཀློག་གི་ཀློག་གི་བྱས་ཨ་ནི་མར་ལན་རྒྱག་གི་རྒྱག་གི། ཨ་ནི་ང་ཚོ་ཡང་དེ་ནས་མར་བདེན་བཞིའི་ལྷག་མ་འདི་གས་དེ་མུ་མཐུད་ནས་མར་ཞུ་ཡ་ཡིན། འོ་འདི་འདྲ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་དེ་རིང་གི་ཉིན་མོ་འདི་ཨ་ནི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་དོ། Have a good day.